ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནི་མ་ངས་ཨ་ནི་ནང་དོན་དེ་ནི་ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་ཁྱིམ་ཚང་སོ་སོའི་མཆོད་ཁང་ནང་ལ་རེད། དེ་ག་ནང་བཞིན་གྱི་གཙུག་ལག་ཁང་རེད། ལྷ་ཁང་རེད། དགོན་པ་ཁག་མང་པོ་ཅིག་ནང་ལ་ཡ་ཆོས་ལོངས་སྤྲུལ་གསུམ་ཟེར་ད་དེ་འདྲའི་སྐུ་གསུམ་ཅིག་ཨ་ནི་བཞག་ཡ་གི་ཨ་ནི་ལུགས་སྲོལ་ཤུགས་ཆེན་པོ་ཡོད་པ། དེ་འདྲས་ཆགས་བསྡད་ཡོད་རེད། ད་ཡིན་ན་འདི་ཡང་མང་པོ་ཅིག་གིས་དད་ལྡན་མང་ཚོགས་མང་པོ་ཅིག་གིས་ཨ་ནི་ཆོས་ལོངས་སྤྲུལ་གསུམ་སྐུ་ཟེར་དེ་ད་མི་ཚང་མས་ཆོས་བྱེད་དུས་ཙམ་པ་ལ་སོ་སོ་གི་མཆོད་པ་ཕུལ་སའི་སྟེང་ན་བཞག་དུས་ཙམ་པ་ལ་ད་འདི་འདྲ་བོ་ཞིག་བཞག་དགོས་ཀྱི་ཡོད་པ་འདྲ་བོ་ཅིག་མ་གཏོགས་འདི་གི་དོན་དག་དང་ཡང་སྙིང་ཆོས་ལོངས་སྤྲུལ་གསུམ་ཟེར་དེ་ག་རེ་རེད། ཨ་ནི་འདི་གི་མཚོན་བྱེད་འདྲ་བོ་ག་རེ་རེད། དོན་དག་ག་རེ་རེད་ཟེར་དེ་དེ་འདྲའི་སྐོར་ལ་ཡ་ཡང་རྒྱུས་མངའ་མེད་མཁན་དེ་འདྲ་ཡང་མང་པོ་ཞིག་ཆགས་བསྡད་ཡོད་རེད། ཡང་མང་པོ་ཅིག་མཁྱེན་གྱི་ཡོད་རེད་ཞུ་ཡིན། ད་དེ་འདྲ་ཡིན་དུས་ད་འདིའི་སྐོར་ལ་ཡང་ང་རང་དུས་ཚོད་སྟོང་པ་དང་སྟབས་བསྟུན་བྱས་ད་མདོར་བསྡུས་ཤིག་ཞུ་ཡ་ཡིན། ད་སྤྱིར་བཏང་ང་རང་ཚོ་གི་ཆོས་ལོངས་སྤྲུལ་གསུམ་ཟེར་འདི་འགྲེལ་བཤད་རྒྱག་ཡ་ལ་ཡ་ཕྱི་ནང་གསང་གསུམ་གྱི་སྒོ་ནས་འགྲེལ་བཤད་རྒྱག་ཡ་ཡོད་པ་དང་། དེ་ག་ནང་བཞིན་གྱི་དེ་ནི་མདོ་དང་རྒྱུད་ཀྱི་དེ་ནི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་པ་སོགས་པ་མང་པོ་ཅིག་ཡོད་ས་རེད། ཚང་མ་ང་རང་ཡང་ཤེས་ཀྱི་མེད། དེའི་ནང་ནས་དེ་ནི་ཡང་དེ་གི་གནད་འགག་འགྲོ་སྟངས་མང་པོ་ཅིག་ཡང་མི་ཚང་མས་ཀྱི་དེ་ནི་ཚང་མ་ལ་བཤད་པ་ཡིན་ན་འདི་ལ་ཡང་གོ་ནོར་ཐེབས་ཡ་ལ་སོགས་པ་དེ་འདྲ་ཡང་མང་པོ་ཞིག་ཡོད་བསྡད་པ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ག་རེ་ཟེར་རེད། དེ་ནང་ཆོས་ཀྱི་དེ་གནས་ཚད་མཐོན་པོ་མ་ཡིན་ན་ཨ་ནི་བཤད་དུ་མི་རུང་བ། བཤད་མི་འོས་པ། འོ་དེ་འདྲ་ཡང་མང་པོ་ཞིག་ཆགས་ཀྱི་ཡོད་ས་རེད། དེ་འདྲ་གི་ཆོས་ནང་ལ་ཡང་གནད་འགག་མང་པོ་ཡོད་རེད། དེ་ང་རང་ཚོ་གི་མི་མང་པོ་ཅིག་གིས་ཆོས་དེ་ལ་ཡང་ཨ་ནི་མི་ཚང་མ་ལ་བཤད་ན་འགྲིག་གི་རེད་མ་རེད། སྐད་ཆ་བཤད་བྱས་ཁ་ཤས་ཀྱིས་འདི་བཤད་དེ་ཁེ་བཟང་རང་བརྩིས་བྱས་བཤད་དེ་འགའི་དེ་འདྲའི་མང་པོ་ཡོད། ཡིན་ན་འདི་གིས་སེམས་ཅན་མང་པོ་ཅིག་ལ་གནོད་ཚབས་ཆེན་པོ་བཟོ་གི་ཡོད་པ་དང་། དེ་ནི་སངས་རྒྱས་ཀྱིས་དེ་ནི་ད་དེ་ག་རེ་ཟེར་ཆོས་དེ་དེ་ལ་ང་རང་ཚོས་སྤྱིར་བཏང་ནམ་ཞག་རྒྱུན་ལྡན་ནས་སྐད་ཆ་མང་པོ་ཞིག་སྤུ་གུ་ཆུང་ཆུང་དེ་ཚོ་གིས་གོ་ན་མ་འགྲིག་མཁན་མང་པོ་ཞིག་ཡོད་རེད། འདི་ག་རེ་ཟེར་ན་སྤུ་གུ་དེ་གནས་ཚད་མ་ལོངས་པ་སོང་བ་ཡིན་པ་སོང་ཙང་འདི་གི་སྐད་ཆ་དེ་གོ་ནོར་ཐེབས་བྱས་ཨ་ནི་མཐའ་མ་དེ་ཁོ་རང་ལ་གནོད་ཡས་ཀྱི་ལས་ཀ་ཞིག་ཆགས་འགྲོ་ཡས་དེ་འདྲའི་མང་པོ་ཞིག་ཆགས་ཀྱི་ཡོད་པ་རེད། བྱས་ཙང་འདི་ནང་བཞིན་ཆོས་ནང་ལ་ཡང་གནད་དོན་མང་པོ་ཞིག་ང་ཚོའི་བློ་ངོ་ལ་མ་ཚུད། དེ་ནི་གཅིག་སྐད་ཆ་དེ་གོ་ཡོང་དུས་ཙམ་པ་ལ་དེའི་ནང་དོན་དེ་གོ་ཡོང་དུས་གོ་ནོར་ཐེབས་བྱས་ཕུགས་ལ་ཡ་སོ་སོ་ལ་ཡ་བསླབ་བྱ་ལོག་པ་ཐེབས་པས་དེ་འདྲའི་མང་པོ་ཞིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ཆོས་ཟེར་དེ་ཤེས་ཚད་ཁེ་བཟང་བརྩི་ཡ་དང་ཤེས་ཚད་བསྟན་པ་སྤེལ་བའི་གི་རྒྱུ་ཡིན་བསམ་པ་ཡིན་ན་དེ་དངོས་གནས་བྱས་ན་ནོར་བསྡད་ཡོད་རེད། ད་དེ་ངས་ཀྱི་ད་ག་ཚོད་འཕྲོས་དོན་ཙམ་ཅིག་ཞུ་ཡ་ཡིན། ད་དེ་དེ་རིང་ངས་ཀྱི་འདི་ནས་བཤད་དེ་ད་ཆོས་ལོངས་སྤྲུལ་གསུམ་དེ་དང་པོ་ངོས་ལ་ཡང་ང་རང་ཚོ་མི་ཚང་མའི་གི་ཐུན་མོང་དུ་དེ་ནི་གོ་ན་འགྲིག་གི་ཡོད་པ་ཅིག་དང་། ཚང་མས་ཤེས་དགོས་ཀྱི་ཡོད་པ། ངེས་པར་ཅན་དུ་དེ་ཧ་གོ་དགོས་ཡོད་པ། འོ་དེ་དེ་འདྲའི་གི་ཨ་ནི་གནད་དོན་ཁ་ཤས་ཅིག་ཐོག་ལ་བཤད་ཡིན། ད་དེ་ཡིན་དུས་ད་དང་པོ་ཆོས་ལོངས་སྤྲུལ་གསུམ་ཟེར་ན་ག་འདྲས་རེད་ཟེར་གཅིག་དང་། དོན་དག་དོན་ཚན་གཅིག་ལ་ཡ། དོན་ཚན་གཉིས་པ་དེ་ལ་ཡ་ང་རང་ཚོའི་ཆོས་ལོངས་སྤྲུལ་གསུམ་གྱི་སྐུ་དེ་ལ་ཡ་ད་ཕྱག་མཆོད་འབུལ་ལ་སོགས་པ་དེ་འདྲས་ཞུ་དུས་ཙམ་པ་ལ་ཡ་ཨ་ནི་དམིགས་པ་བྱེད་སྟངས་ཡིན་ན་རེད། འདུ་ཤེས་འཛིན་སྟངས་འདྲ་བོ་དེ་ཨ་ནི་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར། ད་དེ་ངས་དོན་ཚན་གཉིས་ཀྱི་ཐོག་ནས་བཤད་ན་སྟབས་བདེ་པོ་འདྲ་ཞིག་མཐོང་སོང་ར། ད་དང་པོ་དེ་ལ་ཡ་ང་རང་ཚོ་གི་ཨ་ནི་ཆོས་ལོངས་སྤྲུལ་གསུམ་ཟེར་དེ་ག་རེ་རེད་ཟེར་ཞུས་པ་ཡིན་ན་ཨ་ནི་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་བཞིན་ད་དེ་འདྲ་སྐུ་གསུམ་དེ་འདྲ་བཤད་ཡོད་རེད། ད་འདི་ཚོ་ལ་ཡ་གཞུང་འདི་ཚོའི་ནང་ལ་ཡ་ད་འདི་ཚོ་ལ་ཡ་དེ་ནི་རྩོད་པ་ཟེར་མཚན་ཉིད་ཀྱི་རྩོད་པའི་ཐོག་ནས་ཟིན་ས་མང་པོ་ཅིག་བཟོས་བྱས་བྱས་ཡོད་རེད་དེ། འདི་ཡང་ཁོ་རང་འདི་ཡི་དུས་ཚོད་ཡོད་མཁན་ཅིག་ལ་ནི་ཡང་དེ་ཚོ་མང་པོ་གོ་རྒྱུ་ཡོད་རེད། ཡིན་ན་ཡང་ང་རང་ཚོའི་སྐབས་ཐོབ་ལ་ཡ་དེ་སོ་སོ་གོ་བ་རང་གི་ཐོག་ནས་ཨ་ནི་དོན་དག་དེ་ཐད་ཀར་ཐད་ཀར་ལ་ཡ་དེ་ནི་ལམ་སང་གོ་ཡ་ཡིན་ན་འདི་ཡི་ཨ་ནི་དེ་འདྲའི་གི་ག་རེ་ཟེར་ཡང་སྐད་ཆ་ཚིག་རྒྱས་པོ་དེ་ཚོ་བཤད་ནས་གལ་གནད་འགག་ཆགས་ཀྱི་ཡོད་མ་རེད་དེ། ཆོས་རྗེ་ས་པཎ་གྱིས་མཐའ་རྣམས་བཀག་ན་ཡུན་རིང་འགོར་རོ་ཟེར་བའི་དུས་ཚོད་འགོར་ཡས་ཀྱི་རྒྱུ་ཆགས་ཀྱི་ཡོད་རེད་བྱས་པ་རེད། བྱས་ཙང་དུས་ཙམ་པ་ལ་ཐད་ཀར་དེ་གོ་བ་རང་གི་ཐོག་ནས་ད་ཞུས་བཞག་པ་ཡིན་ན། དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་ནས་ཆོས་སྐུ་ཟེར་དེ་ད་ང་རང་ཚོ་གི་སངས་རྒྱས་ཀྱི་ཐུགས་དེ་ཆགས་བསྡད་ཡོད་རེད། ང་རང་ཚོ་གི་ད་ང་རང་ཚོ་མི་འདྲ་བ་ཅིག་མཚོན་པ་ཡིན་ན་སེམས་འདྲ་བ་དེ་རེད་བ། བྱས་ན་སངས་རྒྱས་ཀྱི་ཐུགས་དེ་ཨ་ནི་སངས་རྒྱས་ཀྱི་ཐུགས་ཡེ་ཤེས་ཀྱི་ཆོས་ཀྱི་སྐུ་ཟེར་བཞིན་ད་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་འདི་ཨ་ནི་ཆོས་སྐུ་ཟེར་ན་སྤྱིར་བཏང་དེ་བྱས་རེད་བ། དེ་ནི་ད་ལོངས་སྐུ་སྤྲུལ་སྐུ་ཟེར་དེ་གཉིས་ཨ་ནི་ག་རེ་ཆགས་བསྡད་ཡོད་རེད་དུས་ཙམ་པ་ལ་སངས་རྒྱས་ཀྱི་ད་ཐུགས་དེ་ང་རང་ཚོས་མཐོང་ཡ་ཡོད་མ་རེད། དངོས་གནས་བྱས་པ་ན་སངས་རྒྱས་ཀྱི་ཐུགས་དེ་ང་ཚོས་མཐོང་གི་མ་རེད་བ། ང་ཚོས་མཇལ་ཐུབ་ཀྱི་མ་རེད་བ། དེ་ང་རང་ཚོས་མཇལ་མ་ཐུབ་པ་མ་ཟད་ང་རང་ཚོ་མི་ཕན་ཚུན་ནང་ལ་ཡང་སེམས་མཐོང་ཐུབ་ཀྱི་མ་རེད་བ། བྱས་ཙང་དེ་འདྲ་བོ་སངས་རྒྱས་ཀྱི་ཐུགས་དང་ང་ཚོས་དེ་བས་ཀྱང་དེ་ནི་མཐོང་ཐུབ་ཀྱི་མ་རེད། མཇལ་ཐུབ་ཀྱི་མ་རེད། ད་ང་ཚོས་མཇལ་ཐུབ་ཡས་ཀྱི་རེ་བ་འདྲ་བོ་དེ་སངས་རྒྱས་ཀྱི་ད་གཟུགས་ཀྱི་སྐུ་དེ་ཚོ་རེད། ང་རང་ཚོས་ད་གཟུགས་ཀྱི་སྐུ་དེ་ཚོ་ཡིན་དུས་ཙམ་པ་ལ་ད་འདིའི་ནང་ལ་ཡ་སྐུ་དེ་ལ་ཡ་སྡེ་ཚན་གཉིས་བྱས་བྱས། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་དང་སངས་རྒྱས་སྤྲུལ་པའི་སྐུ་ཟེར་ཞིང་ད་དེ་འདྲ་རེད། ཚིག་རྒྱས་པ་བྱས་ན་ཨ་ནི་ཚིག་བསྡུས་པ་བྱས་ན་ལོངས་སྐུ་སྤྲུལ་སྐུ་ཟེར་བྱས་པ་ར། དེ་འདྲ་ཡིན་དུས་ཙམ་པ་ལ་ད་ལོངས་སྤྱོད་རྫོགས་པའི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་སངས་རྒྱས་སྤྲུལ་པའི་སྐུ་ཟེར་དེ་ག་རེ་ཁྱད་པར་རེད་ལབ་དུས་ཙམ་པ་ལ། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་དེ་ང་རང་ཚོ་མི་དཀྱུས་མ་གིས་དངོས་སུ་མཇལ་ཐུབ་ཡས་མེད་པ། འདི་མཇལ་ཡས་ལ་ཡ་ད་སངས་རྒྱས་ཀྱི་ཆོས་ནང་ལ་བཤད་པའི་ཉམས་ལེན་གྱི་དེ་རྟོགས་པ་མཐོན་པོ་དགོས་ཀྱི་ཡོད་པ་རེད་བ། འོ་ད་དེ་འདྲའི་གི་དེ་ནི་རྟོགས་པ་མཐོན་པོ་ཡོད་པ་ཡིན་ན། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་དེ་ལོངས་སྤྱོད་རྫོགས་པའི་སྐུ་ཟེར་དེ་ཨ་ནི་མཇལ་ཐུབ་པ་ཙམ་དུ་མ་ཟད་ཨ་ནི་གསུང་ཆོས་ཞུ་བ་དང་ཆོས་ཞུ་བ་དང་འོ་ད་དེ་འདྲའི་བྱས་ནས་མང་པོ་ཞིག་དེ་ནི་དེ་ག་ཟེར་ན་ད་ཆགས་བསྡད་ཡོད་རེད་ཟེར། ད་ངོ་ཐོབ་ཡས་དེ་འདྲ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དུས་ཙམ་པ་ལ་འདི་ཨ་ནི་ག་ཟེར་ལོངས་སྤྱོད་རྫོགས་པའི་སྐུ་ཟེར་དེ་ང་རང་ཚོ་མི་དཀྱུས་མ་གིས་ཨ་ནི་དངོས་སུ་མཇལ་ཐུབ་ཡས་མེད་པ། ད་ང་རང་ཚོའི་སྐུ་འདྲ་བོ་བཞེངས་བྱས་ད་དེ་འདྲའི་འདྲ་བོ་མཇལ་ཡས་དེ་ང་རང་ཚོའི་སྐུ་མཚན་བརྗོད་ཙམ་ཅིག་རེད་བ། འོ་དེ་ཙམ་ཅིག་ན་མཇལ་ཡས་ཡོད་མ་རེད་ཟེར་ཅིག་ཞུ་ཡས་ཅིག་དང་། ད་འདི་ནི་སངས་རྒྱས་སྤྲུལ་པའི་སྐུ་ཟེར་དེ་ང་རང་ཚོ་མི་དཀྱུས་མ་དེ་ཚོ་ཡང་ཨ་ནི་དེ་མཇལ་ཐུབ་པ། དཔེ་ཆ་བཞག་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོ་སྐབས་དེ་དུས་ཀྱི་མི་དཀྱུས་མ་དེ་ཚོ་ཡང་མཇལ་བ་རེད། དེ་ག་ནང་བཞིན་གྱི་སྤྲུལ་སྐུ་ཨོ་རྒྱན་པདྨ་འབྱུང་གནས་འདྲ་བོ་ཆ་བཞག་ན་ཡང་སྐབས་དེ་དུས་ཀྱི་མི་དཀྱུས་མ་དེ་ཚོ་ཡང་མཇལ་བ་རེད། བྱས་ཙང་དུས་ཙམ་པ་ལ་དེ་འདྲའི་དུས་ཙམ་པ་ལ་སྤྲུལ་སྐུ་ཟེར་ད་དེ་འདྲའི་ཅིག་ལ་ཞུ་གི་ཡོད་རེད་ཟེར་བ། བྱས་ཙང་དུས་ཙམ་པ་ལ་ད་དེ་འདྲ་ཡིན་ན་ཨ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དེ་གཉིས་ལ་བཟོ་ལྟ་དེ་ཚོ་ཏོག་ཙམ་མ་འདྲ་རོ་ཞིག་བཟོས། དེ་འདྲ་རེ་ཞིག་འདུག་བ། འོ་འདི་ག་འདྲ་བྱས་ནས་ཆགས་པ་རེད་ལབ་དུས་ཙམ་པ་ལ་ཡ་ད་ང་རང་ཚོའི་གི་གཟུགས་ཟེར་དེ་ལ་ཡོན་ཏན་མང་པོ་ཅིག་ཡོད་རེད་བ། ང་རང་ཚོའི་གི་ད་འཇིག་རྟེན་གྱི་ཁམས་ཡིན་ན་རེད། སྤྱིར་བཏང་གི་ང་རང་ཚོའི་གི་མཐོང་བྱ་ལ་ཡ་དེ་ནི་ཡོན་ཏན་མང་པོ་ཅིག་སོ་སོའི་གཟུགས་པོ་ཡིན་ན་རེད། ཕྱི་ལོགས་ཀྱི་བཀོད་པ་ཡིན་ན། སོ་སོ་བསྡད་ས་གི་ད་ཞིང་གི་བཀོད་པ་ཟེར་ལབ་པ་ཡིན་ན་རེད། བསྡད་ས་གི་ས་ཆའི་བཀོད་པ་ཡིན་ན་རེད། དེ་གིན་ཨ་ནི་ད་གང་ཟག་སུ་ཡིན་ན་དེ་ཡི་གཟུགས་པོ་ཡིན་ན་གཟུགས་པོ་དེ་གི་ཨ་ནི་ཡོན་ཏན་འདྲ་ཞིག་ཡོད་རེད་བ། ཡོན་ཏན་ཡོངས་སུ་རྫོགས་པ་དེ་ཟེར་བྱས་པ་ཡོད། ལོངས་སྤྱོད་རྫོགས་པ་ཟེར་ལ་ད་ཡོན་ཏན་ཡོངས་སུ་རྫོགས་པ་དེ་གཟུགས་ཀྱི་བཀོད་པའི་ཡོན་ཏན་ཡོངས་སུ་རྫོགས་པ་དེ་ད་ཡོན་ཏན་ཡོངས་སུ་ཆ་ཚང་མཁན་དེ་ཨ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་ད་ཆ་ཚང་འདྲ་ཞིག་གཟུགས་ནང་ལ་ཚང་དགོས། ཆ་ཚང་ཅིག་དཔེ་ཆ་བཞག་ན་ནང་གི་བཟོ་ལྟ་ཙམ་མ་ཟད་ཕྱི་ལོགས་ལ་ཡ་ད་རྒྱན་ཆ་དེ་ཚོ་ཡིན་ན་ར་ཆ་ཚང་བ་ཞིག་ཡོད་རེད་བ། དཔེར་ན་ལོངས་སྤྱོད་རྫོགས་པའི་རྒྱན་དྲུག་དང་རྒྱན་བརྒྱད་ཟེར་འདྲ་འདྲ་ཡོད་རེད། ཚུལ་ཚང་མ་དེ་ནི་དབུ་རྒྱན་དང་དེ་ནི་ག་ཟེར་སྙན་རྒྱན་དང་མགུལ་རྒྱན་དང་ཟེར་བཟོ་ལྟ་དེ་ནི་བས་ཨ་ནི་དོ་ཤལ་དང་བཟོ་དེ་ཚོ་བས་དེ་སྐེ་རགས་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཆ་ཚང་ཁོ་རང་དེ་ནི་དེ་ནི་ཕྱག་གདུབ་དང་ཞབས་གདུབ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། མཚོན་བྱེད་ཚིག་གི་རོ་དེ་ཚོ་ཆ་ཚང་ཅིག་ཚང་བསྡད་ཡོད་རེད། ང་རང་ཚོའི་མཚན་བཟང་པོ་32ནས་དཔེ་བྱད་བཟང་པོ་80དེའི་སྒང་ལ་ཡ་དེ་ཨ་ནི་ལོངས་སྐུའི་རྒྱན་དེ་ཚོ་ལ་སོགས་པ་ཆ་ཚང་བ་ད་གཟུགས་གཅིག་ལ་ཨ་ནི་ང་རང་ཚོ་གང་ཟག་གཅིག་ལ་ཡ་ད་གཟུགས་ཀྱི་ཨ་ནི་ཡོན་ཏན་གྱི་ཕྱི་དང་ནང་གི་ཡོན་ཏན་གྱི་ཚང་དགོས་པ་ཡིན་ན་ད་ཆ་ཚང་བ་དེ་ཨ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་ཆ་ཚང་གྱི་ཚང་བསྡད་པ་དེ་འདྲ་ཞིག་ཆགས་པ་དེ་རང་བཞིན་གྱིས་ཚང་བསྡད་པ་ཡང་ཅིག་བཟོས་བཞག་པ་འདྲ་བོ་བཟོ་གྲྭ་ཅིག་ནས་བཟོས་ནས་ཉོས་བྱས་གོན་བཞག་པ་དེ་འདྲ་མ་ཡིན་པ་རང་ཆས་སུ་དེ་ནས་དེ་ཚང་བསྡད་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར། བྱས་ཙང་དུས་ཙམ་པ་དེ་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་རེད། ད་འདི་ང་རང་ཚོའི་གི་ཨ་ནི་སྤྱོད་ཡུལ་མ་ཡིན་པ་ང་རང་ཚོས་མཐོང་ཐུབ་ཡས་དང་མཇལ་ཐུབ་ཡས་མ་ཡིན་པ་འདི་ཨ་ནི་ད་ང་རང་ཚོ་ཆོས་སྐད་ཆ་བཤད་ན་ས་མཐོན་པོ་ལ་གནས་པ་ཟེར་བཤད་ཡོད་རེད། ང་རང་ཚོའི་གི་མི་དཀྱུས་མ་གི་ཐ་སྙད་ཚང་མས་གོ་ཐུབ་པའི་སྐད་ཆ་བཤད་པ་ཡིན་ན། འདི་ཨ་ནི་ག་ཟེར་ཆོས་ཉམས་ལེན་བྱས་ནས་རྟོགས་པ་མཐོ་པོ་སླེབས་པ་དེ་ཚོ་གིས་མ་གཏོགས་ཨ་ནི་མཇལ་མ་ཐུབ་པའི་དེ་འདྲ་ཆགས་པ་དེ་བྱས་ཙང་འདི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་བྱས་པ་རེད་བ། དེ་ནི་དེ་འདྲའི་འདི་ཙམ་པ་ལ་ད་སྤྲུལ་སྐུ་ཟེར་དེ་ད་དེ་ནང་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ང་རང་ཚོ་ཚང་མས་ད་སངས་རྒྱས་ཀྱི་དེ་ནི་སངས་རྒྱས་ཀྱི་ད་ང་རང་ཚོའི་གདུལ་བྱ་ཐུན་མོང་ལ་ཡ་ད་མཐོང་ཐུབ་པའི་གི་མཇལ་ཐུབ་པའི་གི་ཨ་ནི་སྤྲུལ་པའི་སྐུ་མང་པོ་ཞིག་ད་ག་རེ་ཟེར་རེད། ང་རང་ཚོ་མི་དང་མི་མ་ཡིན་པ་ལ་སོགས་པ་སངས་རྒྱས་མང་པོའི་སྤྲུལ་པའི་སྐུ་མང་པོ་ཡོད་རེད། བྱས་ཙང་འདི་ཙམ་པ་ལ་སྤྲུལ་པའི་སྐུ་ཡང་དེ་ལ་ཡང་སྡེ་ཚན་མང་པོ་དབྱེ་བ་ཕྱེ་ཡོད་རེད། ཡིན་ན་ངས་དེ་རིང་སྤྲུལ་སྐུ་ཟེར་གྱི་ཚིག་ཙམ་ཅིག་མ་གཏོགས་ཡང་དེ་ལ་འགྲེལ་བཤད་དབྱེ་བ་མང་པོ་ཞིག་ཞུ་བའི་འཆར་གཞི་མེད། འདི་ཙམ་པ་ལ། བྱས་ཙང་ད་ང་ཚོ་དེ་འདྲའི་ཚེ་བྱས་ནས་སྤྲུལ་པའི་སྐུ་ཟེར་ན་ད་ང་རང་ཚོ་ཚང་མས་མཇལ་ཐུབ་ཡས་དང་ཨ་ནི་ང་རང་ཚོ་ལ་ཆོས་དངོས་སུ་ཁོ་རང་ང་རང་ཚོའི་ཨམ་ཅོག་ལ་གོ་ཡས་དེ་ནས་ད་གསུང་ཐུབ་མཁན་འོ་ད་དེ་འདྲའི་གི་སངས་རྒྱས་སྤྲུལ་པའི་སྐུ་ཟེར་དེ་ནས་བྱས་པ་ད་དེ་ཚོ་ཚང་མ་ཡང་ཨ་ནི་སངས་རྒྱས་སྤྲུལ་པའི་སྐུ་ཟེར་དེ་ཟེར་ཡས་དང་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་སངས་རྒྱས་ཆོས་ཀྱི་སྐུ་ཟེར་ཡས་དེ་ཚོ་ཡིས་ཀྱང་ཨ་ནི་ང་རང་ཚོའི་སངས་རྒྱས་ཀྱི་སྐུ་གསུམ་ཟེར་ཡས་དེའི་ནང་ལ་ད་ཚང་མ་འདུས་ཡོད་རེད་ཟེར་བྱས། ད་འདི་ངེད་ཀྱི་དང་པོ་སྐུ་གསུམ་དེ་གི་ངོ་སྤྲོད་དེ་དེ་འདྲ་རེད། ད་ངོ་སྤྲོད་དེ་དེ་འདྲ་བྱས། ད་འདི་གི་ཞོར་འཕྲོས་དེ་ལ་ཡང་ནམ་ཞག་རྒྱུན་ལྡན་ནས་ང་རང་ཚོའི་སྐུ་ཆོས་ལོངས་སྤྲུལ་གསུམ་དེ་སྐུ་དེ་བཞག་དུས་ཙམ་པ་ལ་ཡང་དབུས་དེ་ལ་ཡང་ད་སྟོན་པ་ཤཱཀྱ་ཐུབ་པ་འདྲ་བ་ཞིག་སྐུ་ཞིག་བཞག་ཨ་ནི་གཡས་དེ་ལ་ཡང་ད་སྤྱན་རས་གཟིགས་དང་ཚེ་དཔག་མེད་ལ་སོགས་པ་དེ་འདྲའི་གི་སྐུ་ཞིག་བཞག་གཡོན་དེ་ལ་གུ་རུ་རིན་པོ་ཆེ་སྐུ་ལ་སོགས་པ་དེ་འདྲའི་ཞིག་བཞག་གི་ཡོད་རེད་བ། ད་འདི་ག་འདྲ་ཟེར་རེད་ཞུ་བ་ཡིན་ན། སྤྱིར་བཏང་སངས་རྒྱས་ཤཱཀྱ་ཐུབ་པ་དེ་ཨ་ནི་སྤྲུལ་པའི་སྐུ་ཆགས་ཀྱི་ཡོད་རེད། སྤྲུལ་པའི་སྐུ་ཆགས་ཀྱི་ཡོད་རེད། ལོངས་སྐུ་ཆགས་ཀྱི་ཡོད་མ་རེད། དེ་སངས་རྒྱས་ད་དེ་ཚོ་ལ་སངས་རྒྱས་ཚང་མ་ལ་ཐུགས་དེ་ཆོས་ཀྱི་སྐུ་ཆགས་ཀྱི་ཡོད་རེད། ད་སེམས་དེ་སངས་རྒྱས་ཀྱི་ཐུགས་དེ་ཆོས་ཀྱི་སྐུ་རེད། ཡིན་ན་ཡང་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་སྤྲུལ་སྐུ་རེད། ཡིན་ན་ཡང་ད་དེ་འདྲ་འདི་གི་ལ་ང་རང་ཚོའི་ནམ་ཞག་རྒྱུན་ལྡན་ནས་ཆོས་ལོངས་སྤྲུལ་གསུམ་གྱི་སྐུ་དེ་བཞག་དུས་དབུས་དེ་ལ་ཡ་ཨ་ནི་ཤཱཀྱ་ཐུབ་པ་སྐུ་ཞིག་བཞག་གི་ཡོད་རེད། ཨ་ནི་གཡོན་དེ་ལ་ཡ་ཨ་ནི་སྤྱན་རས་གཟིགས་བཞག་གི་རེད་བ། གཡས་དེ་ལ་ནོར་སོང་། གཡས་དེ་ལ་ཨ་ནི་སྤྱན་རས་གཟིགས། གཡོན་དེ་ལ་ཡ་ཨ་ནི་སྤྲུལ་པའི་སྐུ། འོ་ད་དེ་ནས་བཞག་གི་ཡོད་རེད། ད་དེ་འདྲ་སེ་བཞག་དུས་ཙམ་པ་ལ་ཡ། ཤཱཀྱ་ཐུབ་པ་དེ་སྤྲུལ་པའི་སྐུ་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་ཐུགས་ཨ་ནི་ཆོས་ཀྱི་སྐུ་དེ་ལ་ཡ་དེ་འདྲས་ཀྱི་ཞལ་ཕྱག་ལ་སོགས་པ་དེ་འདྲའི་སྤྲོས་པ་རྒྱ་ཆེན་པོ་མེད་པ་སོང་ཙང་། སངས་རྒྱས་ཤཱཀྱ་ཐུབ་པ་དེ་ལ་ཡང་སངས་རྒྱས་ཀྱི་ནང་ནས་སྐུ་འདྲ་དེ་ཚོ་ནང་ལ་ད་ལྟ་ང་རང་ཚོ་སྤྱན་རས་གཟིགས་ལ་སོགས་པ་ཡིན་ན་དེ་འདྲས་ཀྱི་རྒྱན་ཆ་ལ་སོགས་པ་མང་པོ་ཡོད་རེད། གུ་རུ་རིན་པོ་ཆེ་འདྲ་བོ་ཡིན་པ་མཚོན་པ་ཡིན་ན་ཡང་ཨ་ནི་དབུ་ཞྭ་ལ་སོགས་པད་ཞྭ་ལ་སོགས་པ་དེ་འདྲས་མང་པོ་ཡོད་རེད། ཨ་ནི་དེ་འདྲས་ཀྱི་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་འདྲས་ཀྱི་སྐུ་ནང་ལ་སྐུ་ཆས་ཀྱི་སྤྲོས་པ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་སངས་རྒྱས་ཤཱཀྱ་ཐུབ་པ་དེ་སངས་རྒྱས་ཆོས་ཀྱི་སྐུའི་མཚོན་བྱེད་ལ་སྤྲོས་པ་གང་ཡང་མེད་པ། ཨ་ནི་ཐུགས་དེ་ང་ཚོས་མཐོང་ཡ་ཡོད་མ་རེད། དཔེར་ན་ཐུགས་དེ་ལ་ཡ་སེམས་དང་ཐུགས་ལ་ཡ་ཕྱག་དང་ཞལ་དང་དབུ་དེ་འདྲ་གང་ཡང་དེ་འདྲ་རྒྱ་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། དེའི་མཚོན་བྱེད་ལ་ཡ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་དེ་བཞག་བཞག་པ་རེད་ཟེར། བྱས་ཙང་དུས་ཙམ་པ་ལ་དངོས་གནས་བྱས་པ་ཡིན་ན་སངས་རྒྱས་ཀྱི་ད་དེ་ལ་ཡ་མཚོན་བྱེད་དེ་སངས་རྒྱས་ཐམས་ཅད་ཀྱི་ད་ཐུགས་ཐམས་ཅད་བསྡུས་པ། དེ་འདྲ་གི་སངས་རྒྱས་ཀྱི་ཐུགས་ཡེ་ཤེས་ཐམས་ཅད་ཨ་ནི་བསྡུས་པ་ཡིན་པ་ཞིག་ཆགས་བསྡད་ཡོད་རེད། དུས་ཙམ་པ་ལ་དེ་འདྲའི་ཞིག་མཚོན་བྱེད་ལ་ཡ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་བཞག་པ་རེད་ཟེར། ད་དེ་འདྲ་ཆགས་བསྡད་ཡོད་རེད། དེ་ནི་ང་རང་ཚོའི་གཡོན་དེ་ལ་ཡ་གཡས་ག་ཚོད་གཡས་དེ་ལ་ཡ་ཨ་ནི་ག་རེ་ཟེར་རེད། སྤྱན་རས་གཟིགས་བཞག་འདུག་བ། དེ་སྤྱན་རས་གཟིགས་བཞག་དུས་ཙམ་པ་ལ་སྤྱན་རས་གཟིགས་དེ་ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་པ་ཡོད་པ། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་དེ་ནི་ག་ཚོད་ལོངས་སྤྱོད་རྫོགས་པའི་དེ་རྒྱན་དྲུག་དང་རྒྱན་བརྒྱད་ལ་སོགས་པ་དེ་ཚང་མ་བརྒྱན་བྱས་ཨ་ནི་དེ་འདྲས་ཟེར་ཟེར་ནས་བཀོད་པ་དེ་འདྲས་ཟེར་བྱས་ནས་ད་ང་རང་ཚོའི་སྐུ་འདྲ་བཟོས་བྱས་ཨ་ནི་བསྒྲིགས་བཞག་པ་དེ་སངས་རྒྱས་ལོངས་སྤྱོད་རྫོགས་པའི་དེ་ནི་སྐུ་ཡི་མཚོན་བྱེད་ཆགས་ཀྱི་ཡོད་རེད་ཟེར་བྱས། ད་ང་ཚོ་འདི་ལ་ཡ་ཚེ་དཔག་མེད་བཞག་ན་རེད། ག་རེ་བཞག་པ་ཡིན་ན་རེད། དེ་ཚོ་ཚང་མ་ཐམས་ཅད་ཀྱང་ལོངས་སྤྱོད་རྫོགས་པའི་སྐུ་ཡི་ཆ་བྱད་བཟོ་ལྟ་འདི་འདི་ག་རང་ཨ་ནི་ག་ཟེར་ན་ཨ་ནི་བཞག་པ་ཡིན་ན་ད་འདི་ཡི་མཚོན་བྱེད་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ལོངས་སྤྱོད་རྫོགས་པའི་སྐུ་གཅིག་སྐུ་ག་ཟེར་ན་སྐུ་གཅིག་གི་ད་མཚོན་བྱེད་ཅིག་བཞག་དགོས་རེད་བ། བྱས་ཙང་སྤྱན་རས་གཟིགས་བཞག་ན་འགྲིག་གི་རེད། ཚེ་དཔག་མེད་ག་རེ་བཞག་ན་འདུག་ན་ག་ཟེར་ན་འདི་གི་བཟོ་ལྟ་འདི་ཡི་ཨ་ནི་ལོངས་སྤྱོད་རྫོགས་པའི་སྐུའི་བཟོ་ལྟ་ཚང་མ་རིགས་ལྔ་དང་དབུ་ལ་རིགས་ལྔ་དང་དབུ་རྒྱན་དང་དེ་ནི་སྙན་རྒྱན་དང་མགུལ་རྒྱན་ལ་སོགས་པ་དེ་ཚོ་ཆ་ཚང་བ་ཡོད་ཀྱོག་ཅིག་ཨ་ནི་བཞག་དགོས་ཡོད་རེད་ཟེར་ད། ཨ་ནི་ང་ཚོས་ད་གཡོན་དེ་ལ་ད་སྤྲུལ་པའི་སྐུ་བཞག་གི་ར། ད་སྤྲུལ་པའི་སྐུ་ང་ཚོ་ཨོ་རྒྱན་པད་མ་འབྱུང་གནས་བཞག་ན་དེ་ནང་བཞིན་གྱི་སྤྲུལ་པའི་སྐུ་ག་རེ་བཞག་པ་ཡིན་ན་ཡང་འགྲིག་གི་ཡོད་རེད། སྤྱིར་བཏང་རེད་བ། འོ་ད་དེ་འདྲས་ཟེར་ནས་ཆགས་བསྡད་ཡོད་རེད། ད་དེ་འདྲས་ཡིན་དུས་སྤྱིར་བཏང་དེ་འདྲས་རེད་དེ། ཡིན་ན་ཡང་ང་རང་ཚོའི་ད་ལྟ་ཆོས་ལོངས་སྤྲུལ་གསུམ་ཟེར་སྐུ་བཞག་ཡས་འདི་དེ་འདྲས་ཀྱི་དར་སྲོལ་འདི་ཤུགས་ཆེ་དེ་ལས་ཁུངས་འདྲ་བོ་དེ་ཨ་ནི་ང་རང་ཚོ་གི་སྔ་འགྱུར་རྙིང་མའི་ཐོག་ནས་སླེབས་པ་རེད། གཙོ་བོ་ཆགས་ཀྱི་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཞུ་བ་ཡིན་ན། སྤྱིར་བཏང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་གྱི་ཚིག་དེ་ཨ་ནི་ཁོ་རང་གི་ཚང་མ་ལ་ཡོད་པ། ང་ཚོ་ཆོས་ལུགས་ཚང་མ་ལ་ཡོད་པ། ཡིན་ན་ཆོས་ལོངས་སྤྲུལ་གསུམ་ཟེར་གྱི་དེ་སྐུ་དེ་མཚོན་བྱེད་བཟོ་ཡས་དེ་ཨ་ནི་ཆོས་སྐུ་ཟེར་དེ་ལ་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་དེ་འདྲ་གི་ཐང་ག་ཡང་ཡོད་པ། དེ་འདྲས་དེ་ཨ་ནི་ཡང་སྔ་འགྱུར་ལ་མ་གཏོགས་དེ་གསང་སྔགས་གསར་མ་ལ་ཡིན་ན་ཐད་ཀར་དེ་ནི་ག་རེ་ཟེར་ད་རྡོ་རྗེ་འཆང་ལ་སོགས་པ་དེ་འདྲས་ཀྱི་རྣམ་འགྱུར་གྱི་ཐོག་ནས་མཚོན་བྱེད་ཐོག་ནས་ཡང་བཟོ་ཡས་མ་རྡོ་རྗེ་སེམས་དཔའ་ལ་སོགས་པ་དེ་འདྲས་མ་གཏོགས་དེ་ཆོས་སྐུ་དེ་ལ་ཡང་ནི་མཚོན་བྱེད་ཀྱི་བཟོ་ལྟ་དེ་འདྲ་བཟོ་ཡས་ཕྱག་སྲོལ་མེད་པ་ཆགས་ཡོད་རེད། བྱས་ཙང་དུས་ཙམ་པ་ལ་འདི་དར་ས་གཙོ་བོ་འདི་སྔ་འགྱུར་རྙིང་མ་རང་ནས་དར་བ་ཞིག་ཆགས་བྱས། ད་འདི་སྤྱི་ཁྱབ་ལ་ཡང་འགྲོ་ཡས་ཀྱི་ཆེད་དུ་ཨ་ནི་དབུས་སུ་ཡང་སྟོན་པ་ཤཱཀྱ་ཐུབ་པ་སྐུ་དེ་ད་དེ་འདྲ་ཟེར་ནས་བཞག་པའི་ཕྱག་སྲོལ་འོ་དེ་ནས་དར་བ་ཡིན་ས་རེད་ཟེར། ད་དེ་ངེད་ཀྱི་ང་རང་གི་འདུག་ཟེར་ད་ཞིབ་འཇུག་ཞིབ་པོ་བྱས་ཆོག་གི་མ་རེད། དེ་ནི་ང་རང་ལྟ་དུས་ཙམ་པ་ལ་དེ་འདྲ་ཞིག་ཡོད་རེད་ཤག་བསམ་ཚུལ་རེད། ད་དེ་འོ་ད་འདི་ང་ཚོ་གི་ཆོས་ལོངས་སྤྲུལ་གསུམ་སྐུ་དེ་ག་འདྲ་རེད་ཟེར་ནས་ངོ་སྤྲོད་ཞུ་ཡ་ཙམ་ཅིག་བྱས་རོ། ད་འདི་ནི་ངས་ད་དུས་ཚོད་མདོར་བསྡུས་ཀྱི་ནང་ལ་ཡིན་ར་བ། ད་ར་བ་དུས་ཚོད་དེ་མང་པོ་ཆགས་འགྲོ་ན་ཡང་ཆོག་མི་འདུག་ཤ་ད་འདི་ཙམ་པ་དུས་ཚོད་མདོར་བསྡུས་ཀྱི་ནང་ལ་ད་ཆོས་ལོངས་སྤྲུལ་གསུམ་སྐུ་དེ་ལ་ང་ཚོ་ཕྱག་མཆོད་འབུལ་བྱེད་དུས་ཙམ་པ་ལ་འདུ་ཤེས་དང་དམིགས་པ་འཛིན་སྟངས་དེ་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད་ཟེར། ད་འདི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་ཞོགས་པ་སྔ་པོ་ཡར་ཡོན་ཆབ་འདྲ་བོ་འབུལ་གྱི་ཡོད་ན་འདྲ། སྤོས་འདྲ་བོ་ཞིག་འབུལ་གྱི་ཡོད་ན་འདྲ། ཨ་ནི་དེ་ནང་བཞིན་གྱི་ད་དེ་མཆོད་པ་འདྲ་བོ་ག་རེ་འབུལ་གྱི་ཡོད་ན་ཡང་འབུལ་ས་དེ་སོ་སོའི་གི་ད་མཆོད་ཁང་ལྷ་ཁང་གཙུག་ལག་ཁང་ག་རེ་ཡིན་ན་ཆོས་ལོངས་སྤྲུལ་གསུམ་སྐུ་ཞིག་ཡོད་རེད་བ། འདི་ལ་ཡ་འདུ་ཤེས་འཛིན་སྟངས་དེ་འདི་ག་སྐུ་གསུམ་ཅིག་ཡོད་རེད་ཟེར། ཆུ་གླང་གྲུ་གསུམ་རེད་ཟེར། འདི་ག་ཟེར་ད་ཅིག་འདྲ་བོ་ཅིག་ལུགས་སྲོལ་འདྲ་བོ་ཞིག་ཨམ་ཅོག་ལ་རྣ་ལྕགས་འདྲ་བོ་ཞིག་ཐེབས་བྱས་དེ་འདྲ་ཅིག་བསྐུར་བ་དེ་གི་དགེ་བ་ཡོད་རྒྱུ་རེད་དེ། ཡིན་ན་ཡང་ད་སོ་སོ་གི་དགེ་བ་དེ་ལ་ཡང་རླབས་ཆེ་ཆུང་འདྲ་བོ་ཅིག་བཤད་པ་ན་ད་དེ་ཡང་ཁོ་སོ་སོ་ལ་ཁ་ཐུག་ལ་ཡང་རླབས་ཆེན་པོ་འདྲ་བོ་ཞིག་མ་བྱུང་བ་འདྲ་བོ་ཞིག་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་འདི་དམིགས་པ་འདུ་ཤེས་འཛིན་སྟངས་དེ་ག་འདྲ་རེད་ཞུ་བ་ཡིན་ན། ང་རང་ཚོ་གི་ད་ཡས་ལ་ཆུ་གླང་གྲུ་གསུམ་བཞུགས་ཡོད་རེད་བ། ད་འདི་ལ་ཡ་ད་དབུས་དེ་ལ་སྟོན་པ་ཤཱཀྱ་ཐུབ་པའི་སྐུ་ཞིག་བཞག་རེད། དེ་སངས་རྒྱས་ཆོས་ཀྱི་སྐུའི་མཚོན་བྱེད་རེད། བྱས་ཙང་སངས་རྒྱས་ཐམས་ཅད་ཀྱི་ཐུགས་ཨ་ནི་ག་ཟེར་ན་ཡེ་ཤེས་ཐ་མ་ཚང་མ་དང་བསྡུས་བསྡད་པ་དེ་ཨ་ནི་དབུས་ཀྱི་སྟོན་པ་སྐུ་དེ་ཡིན་པ། གཡས་སུ་འཕགས་པ་སྤྱན་རས་གཟིགས་དང་ཚེ་དཔག་མེད་ག་རེ་བཞག་ན་ལོངས་སྤྱོད་རྫོགས་པའི་སྐུ་ག་རེ་བཞག་ན་སངས་རྒྱས་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་བླ་མ་ད་ག་ཟེར་ན་ཡི་དམ་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་ཨ་ནི་དེའི་ནང་ལ་ཚང་མ་ཐམས་ཅད་བསྡུས་བསྡད་པ་ཞིག་ཨ་ནི་བསམ་བློ་བཏང་དགོས་པ་རེད། ག་རེ་ཟེར་ན་དེ་ལོངས་སྤྱོད་རྫོགས་པའི་སྐུ་ཚང་མ་ཐམས་ཅད་དེའི་ནང་ལ་བསྡུས་པ་གི་མཚོན་བྱེད་རེད། དེ་གཡོན་དེ་ལ་ཡང་ཨོ་རྒྱན་གུ་རུ་རིན་པོ་ཆེ་ནི་སངས་རྒྱས་དེ་ནི་སྤྲུལ་པའི་སྐུ་ད་འཇིག་རྟེན་གྱི་ཁམས་རྦད་དེ་ཚང་མ་ཐམས་ཅད་ནང་ལ་ཁྱབ་བསྡད་རེད། དེ་ཚོ་ཚང་མ་ཐམས་ཅད་ཨ་ནི་སངས་རྒྱས་སྤྲུལ་པའི་སྐུ་དང་དེ་ནང་བཞིན་བྱང་ཆུབ་སེམས་དཔའི་སྤྲུལ་པའི་སྐུ་ད་དེ་ཚོ་ཚང་མ་ཐམས་ཅད་དེའི་ནང་ལ་འདུས་པ། དེ་ག་ནང་བཞིན་གྱི་ད་སངས་རྒྱས་བྱང་ཆུབ་སེམས་དཔའ་ཆོས་སྐྱོང་སྲུང་མ་དེ་ཚོ་ཡང་ད་སྤྲུལ་པའི་སྐུ་ག་ཟེར་ན་སྤྲུལ་པའི་སྐུ་ཡི་བྱིན་གྱིས་བརླབས་པ་ཤ་སྟག་ཆགས་བསྡད་ཡོད་རེད། བྱེད་དུས་ཙམ་པ་སངས་རྒྱས་དང་སངས་རྒྱས་ཀྱི་བྱིན་གྱིས་བརླབས་པ་ཟེར་ད་ངས་ཁ་སོ་རེད། ད་སངས་རྒྱས་དེ་ཚོའི་བྱིན་གྱིས་བརླབས་པ་ཡིན་དུས་ཙམ་པ་ལ་སྤྲུལ་པའི་སྐུའི་སྡེ་ཚན་གྱི་ཆ་སྤྲུལ་པའི་སྐུའི་ཁོངས་གཏོགས་ལ་བསྡུས་བཞག་ན་འགྲིག་གི་ཡོད་རེད། བྱས་ཙང་འདི་ཙམ་པ་ལ་འོ་དེ་ཚོ་མདོར་ན་ད་ག་རེ་སོ་རེད། ཨ་ནི་ག་རེ་སོ་རེད། སངས་རྒྱས་སྤྲུལ་པའི་སྐུ་དེ་ག་ནང་བཞིན་བྱང་ཆུབ་སེམས་དཔའ་དེ་ནང་བཞིན་གྱི་ཆོས་སྐྱོང་སྲུང་མ་ཚོ་ཚང་མ་ཐམས་ཅད་གཡོན་གྱི་དེ་ནི་ད་སྤྲུལ་པའི་སྐུའི་ནང་ན་ཚང་མ་འདུས་བསྡད་པ་ཞིག་ཡིན་པ་ཞིག་འོ་དེ་འདྲས་ཅིག་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད་ཟེར། དེ་ག་ནང་བཞིན་གྱི་དེ་ལ་ཚོས་ད་དུང་ད་ག་རུང་ད་དུང་དེའི་ནང་ལ་ག་རེ་ཨ་ནི་འདུས་པ་ཞིག་བསམ་བློ་བཏང་དགོས་རེད་ལབ་དུས་ཙམ་པ་ལ། དབུས་དེའི་ནང་ལ་ཡ་ད་སངས་རྒྱས་ཀྱི་དེ་ནི་ག་རེ་ཟེར་རེད། ཐུགས་ཐམས་ཅད་འདུས་པ་བྱས། ཨ་ནི་གཡས་ཀྱི་དེ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུའི་ནང་ལ་ཡ་སངས་རྒྱས་ཀྱི་གསུང་ཚང་མ་ཐམས་ཅད་འདུས་བཞག་པ། ཨ་ནི་གཡོན་ནང་ལ་སངས་རྒྱས་ཀྱི་སྐུ་ཐམས་ཅད་འདུས་བཞག་པ། མདོར་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་ཐམས་ཅད་ཀྱང་དེའི་ནང་ལ་ཡ་ད་འདུས་བཞག་པ། འོ་ད་དེ་འདྲས་ཞིག་ནི་ཆགས་ཀྱི་ཡོད་རེད་ཟེར། བྱེད་དུས་ཙམ་པ་ལ་ད་ང་རང་ཚོ་འདི་ནང་ལ་ཆུ་གླང་གྲུ་གསུམ་ཟེར་འདི་ནང་ལ་ཡ་ད་ང་ཚོ་གི་མཚོན་བྱེད་ད་དུང་དེ་ལས་ཀྱང་ང་རང་ཚོའི་ད་ནམ་རྒྱུན་ལྡན་གྱི་ཧ་གོ་དགོས་ཡ་ཅིག་ལ་ད་དུང་དཀོན་མཆོག་གསུམ་ཡང་ཨ་ནི་དེའི་ནང་ལ་ཡ་ད་འདུས་དེ་རེད། དཔེར་ན་སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་སྐུ་དེའི་ནང་ལ་སངས་རྒྱས་སྟོན་པ་སངས་རྒྱས་ད་ག་ས་སངས་རྒྱས་ད་ག་ས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ར་ང་ཚོ་སངས་རྒྱས་ཚང་མ་ཐམས་ཅད་འདུས་བཞག་པ། དེ་ནང་བཞིན་གྱི་གཡས་ཀྱི་ལོངས་སྤྱོད་རྫོགས་པའི་སྐུའི་ནང་ལ་ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་ཙམ་ད་ག་ས་ན་དེ་ནི་ཆོས་དེ་ཡང་འདུས་བཞག་པ། ཨ་ནི་སྤྲུལ་པའི་སྐུ་དེ་ལ་སངས་རྒྱས་དང་དགེ་འདུན་ལ་ཕྱག་འཚལ་ལོ་ཟེར་ར་འོ་དེ་འདྲ་ཡང་དེ་ནི་འདུས་བཞག་པ། མདོར་ན་དཀོན་མཆོག་གསུམ་ཡང་དེའི་ནང་ལ་འདུས་བཞག་པ། དེ་ག་ནང་བཞིན་གྱི་དེ་ནི་ང་རང་ཚོའི་ནམ་ཞག་རྒྱུན་ལྡན་ནས་ཀྱི་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ཚོ་ཡང་དེའི་ནང་ལ་ཚང་མ་འདུས་བཞག་པ་ཆགས་བསྡད་ཡོད་རེད། སངས་རྒྱས་སྐུ་གསུང་ཐུགས་ཡང་དེའི་ནང་ལ་འདུས་བཞག་པ་ཆགས་བསྡད་ཡོད་རེད། འོ་དེ་འདྲ་གི་ཨ་ནི་བསམ་བློ་བཏང་སྟངས་དེ་ཨ་ནི་དེའི་ནང་ལ་གནད་འགག་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ད་དེ་འདུས་པ་ཞིག་ཨ་ནི་བསམ་བློ་ཞིག་འཁོར་བའི་ཐོག་ནས་དེ་ལ་སོ་སོ་གི་ཕྱག་མཆོད་འབུལ་ཞིག་བྱས་བཞག་པ་ཡིན་ན་རེད། དེ་ནང་བཞིན་གྱི་ད་སོ་སོ་དེ་ནང་ལ་ཡ་ག་ཟེར་ན་བཤགས་པ་ལ་སོགས་པ་ག་རེ་བྱས་བཞག་པ་ཡིན་ན་དེ་སོ་སོ་རླབས་ཆེན་པོ་ཞིག་དང་ཨ་ནི་དགེ་མཚན་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་དེ་གནད་འགག་ཆེན་པོ་ཞིག་རེད་བསམ། ང་རང་ནམ་ཞག་རྒྱུན་དུ་ན་ང་རང་གི་སེམས་ཚོར་ཙམ་ལ་དེ་འདྲ་ཞིག་བྱུང་གི་འདུག་བྱས་ཙང་ཚོར་གྱི་འདུག་བྱས་ཙང་འདི་ཙམ་པ་ལ་འདི་ནང་ལ་ཞུས་བཞག་པ་ཙམ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་སུ་ཡང་བསྐྱར་མཇལ་ཆོག།